རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་ཤོག་གྲངས་47་གི་གོང་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ། ད་འདི་རེད། འདི་ཚོ་རེད། ཨེག་སར་སའིཛ། ད་ལྟ་གི་སོ་སོ་རང་སྦྱོང་བྱེད་ཡ་འདི་ཚོ་རེད། ད་འདི་རང་སྦྱོང་བྱེད་སྟངས་དང་འདི་ཚོ་ངས་ཁ་སང་སྔ་མ་ཅིག་བི་ཌི་ཡོ་སྔ་མ་ཅིག་གི་ནང་ལ་ལབ་བཞག་ཡོད་རོ། རང་སྦྱོང་བྱེད་ཡ་དེ་སོ་སོ་བྱེད་ཡ་བྱེད། ད་ང་ཚོ་འདི་ལ་འགྲོ་ཡ་གི་སྒྲུང་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ཙམ་པ། The Best Friends ཟེར་ཡ་འདི། ད་ཁྱོད་རང་སྔ་མ་ང་ཚོ་བེད་སྤྱོད་འདི་རེད་བྱེད་མྱོང་ཡོད་ཙང་ཤེས་ཀྱི་རེད་བ། ད་ལྟ་འདི་ནང་ལ་ཐ་སྙད་ནག་པོ་ཡོད་རྒྱུ་འདི་ཚོ་ཚང་མ་ང་ཚོ་ཁེ་ཉིན་ཁ་སང་ཁེ་ཉིན་འགྲོ་ཚར་བའི་ཨ་ནི་ཐ་སྙད་དེ་ཚོ་རེད་བ། ད་དེ་སྒྲུང་གི་ནང་ལ་བེད་སྤྱོད་ཅིག་བཏང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ། དེ་ཡང་བསྐྱར་གསལ་བོ་འདྲ་ཅིག་ཆགས་ཡ་ལ་ཕན་ཐོགས་ཡོད་རེད། དེ་བྱེད་དུས་ཙམ་པ་ཡང་ནང་ལས་བྱེད་ཡ་ད་དེ་ཚོ་དུས་ཚོད་ཆུང་ངུ་ཡོད་ན་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་ན་འདི་གི་ཐ་སྙད་འདི་ཚོ་ཡང་ཕྱིར་དྲན་གསོ་བྱེད་ཡ་དང་དེ་ལ་ཕན་ཐོགས་ཡོད་རེད། གཅིག་གིས་བྱེད་ཐུབ་ན་ཡིན་གཅིག་མིན་གཅིག་བྱེད་དགོས་རེད་བ། དེ་འདྲ་རེད། ད་དེ་བྱེད་དུས་ཙམ་པ་ད་ངས་སྒྲུང་འདི་ཅིག་ཀློག་ན་ཡང་ནི་འགྲེལ་བཤད་རྒྱབ་གི་ཡིན་ད། The Best Prince. Prince དེ་ཚོ་ཀུན་ཏུ་ཟེར་གོ་ནི་རེད། ཨ་ནི་གི་རྒྱལ་སྲས། Best དེ་ཚོ་ཡག་ཤོས། ད་འདི་ལ་འདི་རྒྱབ་དགོས་ཡ་དེ་ག་རེ་རེད་ཟེར་ན་ཡག་ཤོས་དང་དྲག་ཤོས་དང་འདི་ཚོ་ཚང་མ་ལ་ཨ་ནི་སུ་པར་ལེ་ཊིབ་ཟེར་གི་རེད། ད་དབྱིན་ཇི་ནང་སུ་པར་ལེ་ཊིབ་ཟེར་དུས་ཙམ་པ་ད་ཡག་ཤོས་དྲག་ཤོས་མཐོ་ཤོས་དེ་ཚོ་ལ་ཟེར་གོ་རེད། དེ་བྱེད་དུས་ཙམ་པ་ད། ད་ལྟ་གི་ཨ་ཟུ་ཡག་ཤོས་དྲག་ཤོས་མཐོ་ཤོས་དེ་ཚོ་གི་ཆེ་ཤོས་དེ་ཚོ་གི་རྒྱབ་ཡོང་དུས་ཙམ་པ་ཡིན་གཅིག་མིན་གཅིག་གི་འདི་རྒྱབ་དགོས་རེད། དེར་འོ་འདི་གཅིག་རེད། ཨ་ནི་འདི་གཅིག་བྱས། ད་དེ་དག་རང་ཁ་བྱང་གི་ཐོག་འགྲེལ་བཤད་ཅིག་བྱས། དེ་ནི། King Minos was very sick. ད་King ཟེར་དུས་རྒྱལ་པོ་རེད་བ། རྒྱལ་པོ་Minos ཟེར་དེ་དཔེ་ན་བསྡད་ཡོད་རེད། Very ད་དཔེ་ན་བསྡད་ཡོད་རེད་ཟེར་བ་རེད་བ། Sick ཟེར་ན་བ་རེད་བ། His condition was getting worse. ད་condition ཟེར་དེ་ཁ་སང་ང་ཚོ་ཐ་སྙད་ནང་འགྲོ་ཚར་བ། Condition ཟེར་དུས་ཙམ་པ་ཁོ་གི་གནས་སྟངས་དེ། His condition. His ཟེར་ཙང་ཁོ་གི་ཟེར་དེ་ར་འབྲེལ་སྒྲ་འགྲོ་ར། ང་ཚོ་བོད་སྐད་ནང་ལ་ཡིན་པ་ཡིན་ན་was getting worse. ད་ཁོ་གི་གནས་སྟངས་དེ་སྐྱོ་རུ་སྐྱོ་རུ་འགྲོ་གི་རེད། Worse ལབ་ན་སྐྱོ་རུ་འགྲོ་བ་དེ་འདྲ་ལ། Getting worse ན་སྐྱོ་རུ་འགྲོ་བཞིན་ཡོད་རེད། ད་ལྟ་འདི་ལ་was ག་རེ་བརྒྱབ་ལབ་ན་is ཟེར་གི་འདི་ཚིག་ལ་was རྒྱབ་དགོས་ར། ད་འདི་ལ་was ག་རེ་བརྒྱབ་རེད་ཙམ་པ་སྒྲུང་འདི་སྔོན་མ་གི་བྱུང་བ་ཅིག་ཡིན་ཙང་དེ་ངོས་ནས་past continuous ཟེར་དེ་བརྒྱབ་ཡོད་རེད། དུས་ཚོད་སྔོན་མ་ཅིག་གི་ནང་ནས་བྱུང་ཚར་བྱུང་བཞིན་པའི་གནས་སྟངས་ཅིག་བཤད་བསྡད་ཡོད་དུས་ཙམ་པ་his condition was getting worse ཟེར་དེ་ཅིག་བརྒྱབ་རེད། And he had three sons. ད་འདི་he ཟེར་དེ་མིང་ཚབ་རེད་བ། ད་འདི་king གི་མིང་ཚབ། ཨ་ནི་རྒྱལ་པོ་དེ་ལ་བུ་གསུམ་ཡོད། བྱུང་བ་རེད། Had ཟེར་ན་བྱུང་བ་རེད། ད་have གི་past tense རེད་བ། སྔོན་མ་བྱུང་བཞག་པ་ཅིག་ཡིན་ཙང་had three sons. ཨ་ནི་he loved them all. ཨ་ནི་རྒྱལ་པོ་དེ་them ཟེར་ཙམ་པ་ཁོང་ཚོ། ཁོང་ཚོ་ལ་ཟེར་ཡ་འགྲོ། They ཟེར་ན་ཁོང་ཚོ། Them ཟེར་ན་ཁོང་ཚོ་ལ་ཟེར་གོ་རེད་བ། He loved them all ཟེར་ཙམ་པ་ཁོ་རྒྱལ་པོ་དེ་སྤུ་གུ་གསུམ་ཆ་ཆ་ཚང་ལ་དགའ་པོ་ཡོད་རེད་ཟེར་ཅིག། He loved ག་ཅིན་རྒྱ་ED ག་ཅིན་རྒྱ་ཟེར་ན་ཡང་སྔོན་མ་གི་བྱུང་རྒྱུ་རེད་བ། སྔོན་མ་རྒྱལ་པོ་དེ་ཁོ་རང་གི་སྤུ་གུ་ལ་དགའ་ཡོད་ཙང་དེ་ཅིན་རྒྱ་རེད་བ། Past tense. And he had to announce who would become king. ཨ་ནི་ཁོ་had to ལབ་ན་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ཙམ་པ་announce གསལ་བསྒྲགས་བྱེད་དགོས་བྱུང་བ་རེད། ག་རེ་གསལ་བསྒྲགས་བྱེད་དགོས་བྱུང་བ་རེད་ཟེར་ན། Who would be king? སུ་རྒྱལ་པོ་ཆགས་ཀྱི་རེད། སྤུ་གུ་གསུམ་ནང་ནས་སུ། ད་རྒྱལ་པོ་ཁོ་རང་གྲོངས་པ་དང་ཤི་བ་དང་ད་ནི་སུ་ཨ་ནི་ཁོ་རང་གི་རྗེས་འཛིན་པ་ཟེར་གོ་ར། ད་འདི་ན་རྗེས་འཛིན་པ་ཟེར་ཡོད་མ་རེད། Who would become king ཟེར་དང་ད་སུ་དེ་རྗེས་ལ་སུ་ཨ་ནི་སྤུ་གུ་སུ་དེ་ཨ་ནི་རྒྱལ་པོ་ཆགས་ཀྱི་རེད་ཟེར་དེ། ཨ་ནི་གསལ་བསྒྲགས་བྱེད་དགོས་བྱུང་བ་ཡོད་རེད། Had to announce, announce གསལ་བསྒྲགས་ཡིན་པ་དེ་གཅིག། Two of the princess, two of the princes, princess ཟེར་ན་སྲིང་མོ་རེད། Princes, two of the princes stood waiting outside the king's room. ད་རྒྱལ་སྲས་གསུམ་ཡོད་པའི་ནང་ནས་རྒྱལ་སྲས་གཉིས། Two of the princes, two of the princes stood ལབ་ཙམ་པ་stand གི་past tense ཡར་ལངས་བསྡད་པ་རེད། Waiting ལབ་ན་སྒུག་བསྡད། སྒུག་ནས་ཡར་ལངས་བསྡད། ཡར་ལངས་ནས་སྒུག་བསྡད་པ་རེད། Outside, outside of, outside the king's room. ཨ་ནི་རྒྱལ་པོ་གི་ཁང་པ་དེ་གི་ད་རྒྱལ་པོ་ན་ནས་ཡོད་ས་གི་ཁང་པ་དེ་འགྱུར་བ། རྒྱལ་པོ་གི་ཁང་པ་གི་རྒྱབ་ལོགས་ལ་ཨ་ནི་ཡར་ལངས་སྒུག་བསྡད་ཡོད་རེད། Theseus was the oldest and strongest. ད་རྒྱལ་སྲས་གསུམ་གྱི་ནང་ནས་Theseus ལབ་དེ་ ཨ་ནི་oldest ཨ་ནི་རྒན་ཤོས་དང་strongest ད་ག་རང་འདི་ལ་འདི་རྒྱབ་འདུག་ཨ། འདི་the oldest and the strongest. འོ་དེ་ཚོ་ཚང་མ་ད་མིང་ལ་ཌི་སིས་དེ་གི་རྒྱལ་སྲིད་དེ་ཨ་ནི་ལོ་རྒན་ཤོས་དང་ཨ་ནི་ཅིག་སྟོབས་འདྲ་ཡིན་ན་རེད། ད་ཅིག་ལུས་པོ་གི་ཤུགས་བཟོ་ཡིན་ན་རེད། འདི་ཚོ་ཨ་ནི་འདི་ཆེ་ཤོས་འདྲ་བོ་རེད། strong strong ལབ་ན་ཤུགས་ཆེན་པོ་དང་དྲག་པོ་དང་དེ་འདྲ་ལ་ཟེར་གི་རེད་བ། འོ་ད་ཤུགས་ཆེ་ཤོས་ཡིན་ན་རེད། ད་སྟོབས་ཆེ་ཤོས་འདྲ་ཡིན་པ་ཡིན་ན་དེ་འདྲ་ལ་ཟེར་གི་རེད་བ། སྟོབས་ཆེན་པོ་ལ་ཡང་strong ཟེར་གི་རེད། འོ་དེ་ད་ལྟ་ཐི་སིས་ཟེར་ཡག་རྒྱལ་སྲིད་དེ་སྟོབས་ཆེ་ཤོས་དེ་རེད། He thought his father would give him king. His father would make him king. ད་ཁོ་ད་ལྟ་ཐི་སིས་ཟེར་ཡ་དེ་ཁོའི་སེམས་ནང་ལ་ག་རེ་བསམ་གི་རེད་ཟེར་ན། ངའི་པཱ་ལགས་ཀྱིས་ང་ཨ་ནི་རྒྱལ་པོ་ཅིག་བྱེད་བཅུག་གི་རེད་བསམ་གི་རེད། His father would make him king. སྤྱིར་བཏང་ནི་make ཟེར་ན་བཟོ་བ་རེད་བ། ད་ལྟ་ནི་make him king ཟེར་ད་ཁོ་རྒྱལ་པོ་བྱེད་བཅུག་གི་རེད་བསམ་གི་རེད་ཟེར་འགྲོ། ད་དོན་བསྒྱུར་བྱས་ན་ཨ་ནི། ཕི་ལི་ཡ། ད་ཕི་ལི་ཡ་the second son ཨ་ནི་second གཉིས་པ་རེད་བ། བུ་གཉིས་པ་ཕི་ལི་ཡ་ཟེར་ཡ་དེ་ཁོས་ག་རེ་བསམ་པ་རེད་ན་thought differently. ཕི་ལི་ཡ་གིས་ཡང་ཁོ་རང་གི་ཨ་ནི་བསམ་བློ་བཏང་སྟངས་གཞན་པ་བཏང་རེད། thought think གི་past tense རེད་བ། ཨ་ནི་he was an expert with weapons. ཨ་ནི་ཁོ་དེ་weapon ལ་དེ་མཚོན་ཆ་རེད། weapons ལ་expert ལ་ཨ་ནི་མཚོན་ཆ་གི་སྐོར་ལ་ཆེད་མཁས་རེད། ཁོ་རང་མཚོན་ཆ་སྐོར་ལ་ཆེད་མཁས་ཅིག་རེད། He thought the king would choose him. ཨ་ནི་ཕྲུ་གུ་གཉིས་པ་དེ་གི་སེམས་ནང་ལ་ཡང་ཨ་ནི་རྒྱལ་པོ་དེ་ཁོ་རང་འདེམས་གི་རེད་བསམ་པ་རེད། ད་think differently ལ་སོང་བ་ད་ཁོ་མ་འདྲ་བསམ་བློ་བཏང་ཡ་དེ་བྱས་ནས་རེད་བ། ག་རེ་ཟེར་ན་ཁོ་རང་ཨ་ནི་མཚོན་ཆ་ཆེད་མཁས་ཡིན་དུས་ཙམ་པ་ཨ་ནི་ཁོ་རང་འདེམས་གི་རེད་ཟེར་བ་གི་ད་ལྟ་གི་ཁོ་རང་གི་སྤུན་ཀྱག་རྒན་པ་དེ་གི་བསམ་ཚུལ་དང་མ་འདྲ་བ་བསམ་བློ་བཏང་བ་ཡིན་པ་ཡིན་ཙང་think differently ཟེར་བ་རེད་བ། ད་བསམ་བློ་ག་རེ་བཏང་བ་ཟེར་ཙང་ཁོ་རང་འདེམས་གི་རེད་བསམ་པ་རེད། ག་རེ་བྱས་ཟེར་ན་ཁོ་རང་ཡང་ཅིག་མཚོན་ཆ་གི་ཆེད་མཁས་པ་དེ་འདྲ་ཡིན་དུས་ཙམ་པ་ཁོ་རང་འདེམས་གི་རེད་བསམ་པ་རེད་བ། When I am king, Theseus told Peleus. ཨ་ནི་ཐི་སིས་ཟེར་རྒྱུ་དེ་གི་རྒྱལ་སྲས་དེ་གི་ཕི་ལི་ཡ་ལ་འདི་འདྲ་ལབ་རེད་ཟེར། When I am king, ཨ་ནི་ང་རྒྱལ་པོ་ཆགས་པ་ཡིན་ན། ང་རྒྱལ་པོ་ཡིན་པའི་སྐབས་ད་པཱ་ལགས་ང་བདམས་གི་རེད་ཟེར། ང་བདམས་ནས་ང་རྒྱལ་པོ་ཆགས་དུས་ཟེར་འགྲོ་དེ་རེད་ཅིག When I am king, I'll let you contribute to the defense of the country. ཨ་ནི་ང་རྒྱལ་པོ་ཆགས་ན་ངས་ཁྱོད་ཨ་ནི་འདི་འདྲ་བྱེད་དགོས། I'll let you contribute. Contribute ལ་ལེགས་སྐྱེས་འབུལ་བ་རེད་བ། ངས་ཁྱོད་ལ་ལེགས་སྐྱེས་འབུལ་བཅུག་གི་ཡིན། ག་བ་གི་ལ་ལེགས་སྐྱེས་འབུལ་བཅུག་གི་ཡིན་ཟེར་ན། བྱས་རྗེས་བཞག་བཅུག་གི་ཡིན་ཟེར་ན་འགྲིག་གི་རེད་བ། ངས་ཁྱོད་ལ་བྱས་རྗེས་བཞག་བཅུག་གི་ཡིན། ག་རེ་ལ་བྱས་རྗེས་བཞག་བཅུག་གི་ཡིན་ལབ་ན། The defense of our country. Our country ལབ་ན་ང་ཚོའི་རྒྱལ་ཁབ་ར། ང་ཚོའི་རྒྱལ་ཁབ་ཀྱི་བདེ་སྲུང་། The defense of country. ང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐད་ལ་ནི་ཁྱོད་ལ་ལེགས་སྐྱེས་འབུལ་བཅུག་གི་ཡིན་ཟེར། Contribute ཟེར་ན་ལེགས་སྐྱེས་འབུལ་བ་དང་ཞལ་འདེབས་རྒྱག་གཉིས་ཀ་འགྲོ་གི་ཡོད་བ། འོ་དེ་རེད། ཨ་ནི་you can lead the army. ཨ་ནི་ཁྱོད་ཀྱིས་དམག་དཔུང་ལ། Army ཟེར་སྐབས་འདི་ལ་དམག་དཔུང་ཟེར་དེ་གོ་ར། You can lead the army. ཨ་ནི་ཁྱོད་རང་གིས་དམག་མི་ལ་དབུ་ཁྲིད་བྱས་ན་དབུ་ཁྲིད་བྱས་ན་འགྲིག་གི་རེད་ཟེར། Lead བྱས་ན་དབུ་ཁྲིད་པ་དེ་ལ་ཟེར་གི་རེད་བ། Leader ཟེར་ན་དབུ་ཁྲིད་མཁན་རེད་བ། འོ་དེ་ཚོ་ད་དམག་མི་ལ་དབུ་ཁྲིད་ན་འགྲིག་གི་རེད། ཨ་ནི་Peleus become angry. ཨ་ནི་ཕེ་ལི་ཡ་ཟེར་གི་རྒྱལ་སྲས་གཉིས་པ་དེ་ཨ་ནི་རླུང་ལངས་པ་རེད། Father knows I'm famous for my sword skills. ཨ་ནི་པཱ་ལགས་ཀྱིས་ངའི་ང་ཨ་ནི་མཚོན་ཆ་གི་སྐོར་ལ་མཁྱེན་གྱི་ཡིན་པ་ཤེས་ཀྱི་རེད། སྐད་གྲགས་ཡོད་པ་ཤེས་ཀྱི་རེད། Famous ནི་སྐད་གྲགས་རེད་བ། For my sword skills. Skills ཙམ་པ་རྩལ། ཨ་ནི་པཱ་ལགས་ཀྱིས་ང་རལ་གྲིའི་སྐོར་ལ་རྩལ་ཡོད་པ་ཤེས་ཀྱི་རེད། Father knows ལ་ད་ཤེས་ཀྱི་རེད་ཟེར་བ་རེད་བ། And he will make me king. ཁོས་ང་རྒྱལ་པོ་བྱ་གི་རེད། Make ཟེར་ད་སྐབས་འདི་make me king ཟེར་ད་ང་རྒྱལ་པོ་བྱེད་བཅུག་གི་རེད་ཟེར་འགྲོ། You ཟེར་ཙམ་པ་ཁྱེད་རང་ཨེ་ཟེར་ཡ་འགྲོ་ཅིག་ད་དེ་སུ་ཟེར་རེད་ཙང་ཐི་སིས་ཟེར་ཡ་དེ་གི་བུ་རྒན་པ་དེ་གི་yelled ཟེར་ཙམ་པ་སྐད་རྒྱག་ཁྱོད་རང་ཨེ་སྤྱང་པོ་ཟེར་ནས་ནི་སྐད་འགྲོ་སྐད་ངར་འགྲོ་བྱས་རེད། Yelled ཟེར་ད་སྐད་ངར་འགྲོ་ཡང་འགྲོ་གོ་རེད། ད་ཙམ་པ་སྐད་ཤུགས་ཆེན་པོ་གི་གཤེ་གཤེ་བཏང་བ་འགྲོ་ཡ་འགྲོ་གོ་རེད། ཨ་ནི་he won't you choose. ཨ་ནི་ཁོས་ཁྱོད་གདམ་གི་མ་རེད། ཨོ་དེ་འདྲ་བཤད་པ་རེད། ད་ནི་ཐི་སིས་དེ་གི་བཤད་རྒྱུ་རེད་བ། The king is mine. The kingdom is mine. ཨ་ནི་དེ་རྒྱལ་སྲིད་དེ་ངའི་ཆགས་ཀྱི་རེད། ང་རང་གི་ཆགས་ངའི་རེད་ཟེར་ཅིག Is mine. Mine ཟེར་ན་ངའི་རེད་ངའི་ཟེར་ཅིག Is mine ཟེར་ན་ངའི་རེད་ཟེར། This is mine ཟེར་ན་འདི་ངའི་རེད་ཟེར་བ་རེད། The kingdom is mine. ད་རྒྱལ་ཁབ་རྒྱལ་ཁམས་འདི་ངའི་རེད། ཨ་ནི་ཕི་ལི་ཡ་claimed it. ད་ལྟ་ཕི་ལི་ཡ་གིས་ངའི་རེད་ཟེར་ནས་བཤད་པ་རེད་ཟེར་ཡ་འགྲོ་ཅིག་དང་ངའི་ཡིན་ཟེར་ནས་བསྒྲགས་པ་རེད་ཟེར་ཡ་འགྲོ་ཅིག Claimed ལ་བསྒྲགས་པ་འགྲོ་ཅིག The father will give it to me, or I will use my force to take it. ད་ཁོ་གི་ཁྱབ་བསྒྲགས་འདྲ་བྱས་ན་རེད། ད་ཅིག་ཐ་ཚིག་འདྲ་པོ་འདྲ་པོ་ཅིག་ལ་ཁི་ལེམ་ཟེར་གི་འདུག་ད་ཁོས་ག་རེ་ཟེར་ཟེར་ན། པཱ་ལགས་ཀྱིས་ང་ལ་ཨ་ནི་རྒྱལ་སྲིད་དེ་སྤྲད་ཀྱི་རེད་ཟེར། He will give to me. ཁོས་ང་ལ་སྤྲད་ཀྱི་རེད་ཟེར། ཡང་ན་ཟེར་མ་སྤྲད་པ་འདྲ་ཡིན་པ་ཡིན་ན། ཡང་ན་I will use force to take it. ངས་དེ་ཚུར་ལེན་ཡ་ལ་ཨ་ནི་དྲག་ཤུགས་བཀོལ་གྱི་ཡིན་ཟེར། ཕོར་སི་ད་དྲག་ཤུགས། དྲག་པོ་གི་སྟོབས་ཤུགས་ལ་ཕོར་སི་ཟེར་རོ། ཨ་ནི་ངས་དྲག་ཤུགས་བཀོལ་གྱི་ཡིན། To take it. ག་རེ་ཊེག་ཟེར་ན་ལེན་པ་རོ། ཨིཊ་ཟེར་ཙམ་པ་རྒྱལ་ཁམས་དེ་ང་རང་གིས་ལེན་ཡ་ལ་ངས་དྲག་ཤུགས་བཀོལ་གྱི་ཡིན་ཟེར་བཤད་པ་རེད། ཨ་ནི་Theseus made a sudden move to take his sword. ཨ་ནི་ཐི་སིས་ཟེར་ཡ་དེ་གི་རྒྱལ་སྲས་རྒན་པ་དེ་གིས་ made a sudden move. Sudden ཟེར་ན་གློ་བུར་རོ། མུབ་ལབ་ན་འགུལ་སྐྱོད། གློ་བུར་གྱི་འགུལ་སྐྱོད། ཧོབ་དེ་གང་ལ་ཅིག་འགུལ་སྐྱོད་འདྲ་ཅིག་བྱས་ནས་འགུལ་སྐྱོད་དེ་ག་རེ་ལ་བྱས་རེད། To take out his sword. ཁོ་རང་གི་རལ་གྲི་ལེན་ཡག་གི་ཆེད་དུ་གློ་བུར་དུ་ཨ་ནི་ཁོས་འགུལ་སྐྱོད་བྱས་པ་རེད་ཟེར་ཡ་འདྲ་དེ་འདྲ་ཅིག Sudden move ལབ་ཙམ་པ་གློ་བུར་དུ་གྲི་ལ་ཉབ་བཞག་པ་དེ་འདྲ་ཅིག་ལ་ད་made a sudden move to take out the sword ཟེར་ཡ་དེ་རེད། དེ་འདྲ་ཅིག་རེད། འོ་ད་དེ་སུ་ཙམ་པ་ད་དོན་རྐྱེན་འགྲོ་རྒྱུ་ཡིན་ན་ད་ཐི་སིས་ཟེར་མཁན་གྱི་རྒྱལ་སྲས་དེ་གིས་ཨ་ནི་ལམ་སང་གྲི་ལ་འཇུས་བཞག་རེད་ཟེར་ཡ་འདྲ་ཅིག་ནང་དོན་དེ་འདྲ་ཅིག Sudden ཟེར་ན་གློ་བུར་དུ་ཅིག། མུབ་ལབ་ན་གློ་བུར་དུ་འགུལ་སྐྱོད་ཅིག་བྱས་པ་ཅིག To take ལབ་ན་ད་འདི་གི་ཊུ་འདི་ཨ་ནི་ཆེད་དུ་འདྲ་བོ་འགྲོ་གི་རེད། དེ་ཅིག་ཙམ་པ་ད་རལ་གྲི་ལ་འཇུ་ཡག་གི་ཆེད་དུ་གློ་བུར་དུ་འགུལ་སྐྱོད་བྱས་པ་རེད་ཟེར་ཡ་འདྲ་དེ་འདྲ་ཅིག And then the Peliad did the same. ཨ་ནི་ད་རྒྱལ་སྲས་གཉིས་པ་དེ་གིས་ did the same. Did ན་ do གི་ past tense རེད་བ། ཁོ་གིས་གཅིག་པ་གཅིག་རྐྱང་བྱས་རེད། ད་ག་ཡིན་ཙང་ཁོ་ཡི་གློ་བུར་དུ་གྲི་ལ་འཇུས་པ་རེད། Beating me will be a challenge. ཨ་ནི་ང་ཕམ་པར་རྒྱག་དགོས་རྒྱག་ཡ་དེ་ལས་སླ་པོ་ཅིག་མ་རེད་ཟེར། ཆེ་ལེན་ཇི་ཟེར་དེ་ལས་ཀ་ཁག་པོ་ཅིག་དང་ག་ཨ་ནི་ལམ་སང་ཆེད་སྒྲུབ་ཐུབ་ཡ་ཅིག་མིན་པ་དེ་འདྲ་ཡིན་པ། འོ་དེ་ beating me will be challenge. ཨ་ནི་ང་ལ་ཕམ་བཅུག་ཡ་ང་ཕམ་པར་རྒྱག་ཡ་དེ་ལས་སླ་པོ་ཅིག་མ་རེད་ཟེར་འགྲོ། Theseus said. ད་ལྟ་སྤུན་མཆེད་རྒན་པ་དེ་ལ་རེད། Fighting me now, or fight me now. ང་ལ་ང་མཉམ་དུ་འཐབ་དང་ཟེར་འགྲོ་ཞོར། ཨ་ནི་ང་མཉམ་དུ་འཛིང་དགོས་ཟེར་འགྲོ། ད་དེང་སང་བཤད་སྟངས་འདྲ་ཅིག Let me, fight me now, fight me now. ད་ལྟ་འཛིང་དགོས། The winner gets the kingdom. ཨ་ནི་རྒྱལ་ཁ་ཐོབ་མཁན། Winner ཟེར་ན་རྒྱལ་ཁ་ཐོབ་མཁན་རེད་བ། The winner ཟེར་ཁ་ཅིག་ལ་ནི་རྒྱལ་ཁ་ཐོབ་མཁན་གཅིག་མ་གཏོགས་མེད་རེད་བ། དེ་ཡིན་ཙང་། The winner gets the kingdom. ཨ་ནི་རྒྱལ་ཁ་ཐོབ་མཁན་ལ་ཨ་ནི་རྒྱལ་སྲིད་དབང་གི་རེད་ཟེར་ཅིག Pelias agreed. ཕི་ལི་ཡ་ཟེར་རྒྱལ་སྲས་གཉིས་པ་དེ་ཨ་ནི་མོས་མཐུན་བྱས་པ་རེད། ད་འཛིང་ཡག་མོས་མཐུན་བྱས་པ་ཟེར་བ་རེད་བ། King Minos ཟེར། མོ་ནི་ཨོ་ཟེར། ད་མི་ནི་ཨོ་ཡིན་ན་ཅི་ཡིན་ཟེར། ད་དེ་སྒྲ་གདངས་ཀྱང་ཤེས་ཀྱི་མི་འདུག་མི་གི་མིང་རེད་འདུག The king Minos could hear his sons fighting. ད་གི་རྒྱལ་པོ་དེ་གི་མ་ནི་ཨོ་ཡིན་ན་ཅི་ཟེར་ཡ་དེ། མ་ནི་ཨོ་ཟེར་ཡ་གི་རྒྱལ་པོ་དེ་གི་ could hear ཟེར་ན་གོ་ཐུབ་ཀྱི་ཡོད་རེད། His sons fighting. ཁོ་རང་གི་བུ་གཉིས་ཀྱང་འཛིང་བསྡད་ཡོད་རྒྱལ་པོ་གིས་གོ་ཐུབ་ཀྱི་ཡོད་རེད། Can ཟེར་ཡ་དེ་གི་ཚབ་ལ་ could བྱས་ཏེ་ཡང་ཁོ་སྔོན་མ་གི་བྱུང་བ་གི་སྒྲུང་ཅིག་བཤད་བསྡད་ཀྱི་ཡོད་ཙང་དེ་ལ་ could ཟེར་ཏེ་སྦྱར་བ། ད་རྡོག་རྡོག་ཨ་ནི་རྒྱལ་པོ་དེ་གིས་ཁོ་རང་གི་བུ་དེ་གཉིས་འཛིང་བསྡད་ཡོད་པ་གོ་གི་རེད། གོ་ཐུབ་ཀྱི་རེད། The youngest son. ཨ་ནི་རྒྱལ་སྲས་ཆུང་ཤོས། བུ་གསུམ་པའི་ནང་ནས་རྒྱལ་སྲས་ཆུང་ཤོས་དེ་ཇེ་སོན་ཟེར་ཡ་དེ་ stood beside him. རྒྱལ་སྲས་ཆུང་བ་དེ་ག་པ་ལ་ཡོད་རེད་ཟེར་ཙམ་པ་རྒྱལ་པོ་གི་མདུན་ལ་ནི་ལངས་བསྡད་ཡོད་རེད། ད་ཁོ་གི་རྒྱལ་པོ་དང་མཉམ་དུ་བསྡད་ནས་དེ་བྱས་ཡོད་ས་རེད་བ། He sensed his father's sadness. Sense ལབ་ན་ཚོར་བ་རེད། Sense ལབ་ན་ཧི་ཁོ་གིས་ཚོར་བ་རེད། ག་རེ་ཚོར། ཁོ་རང་གི་པཱ་ལགས་ཀྱི་ཨ་ནི་སྐྱོ་སྣང་དེ་ཚོར་བ་རེད། ག་རེ་དུས་ཙམ་པ་རྒྱབ་ལོགས་ལ་ཁོ་རང་གི་སྤུན་ཀྱག་གཉིས་འཛིང་བསྡད་ཡོད་དེ་པཱ་ལགས་ཀྱིས་གོ་གི་རེད་བ། དུས་ཙམ་པ་ he sensed ཁོས་ཚོར་བ་རེད། ད་བུ་དེ་གིས་རྒྱལ་སྲས་གསུམ་པ་དེ་གིས་ཚོར་བ་རེད། ཁོ་རང་པཱ་ལགས་ཀྱི་ཨ་ནི་སྐྱོ་སྣང་དེ་ཁོས་ཚོར་བ་རེད། The king laid his hand flat on Jason's arm. ཨ་ནི་རྒྱལ་པོ་དེ་གིས་ laid his hand, hand ནི་ལག་པ་ཡིན་པ། ལག་པ་ཨ་ནི་ཁོ་རང་གི་ད་ལྟ་བུ་གུ་ཇེ་སོན་གྱི་ arm ལག་པའི་ད་ཨ་ཚོ་ལག་ངར་དང་དེ་ཚོ་ལ་ arm ཟེར་གི་རེད་བ། ཨ་ནི་ལག་ངར་སྒང་ལ་ལག་པ་བཞག་པ་རེད། ད་རྒྱལ་པོ་དེ་གིས་ད་ལྟ་ laid ཟེར་དེ་བཞག་པ་ནི་ཅི་དེ་དང་མཚམས་མཚམས་བཏིང་བ་འགྲོ་གི་ཡོད་གང་ཞིག་ལ་ད་བཞག་པ། ད་ལྟ་འདི་ལ་བཞག་པ་གོ་བ་ལེན་དགོས་ཀྱི་འདུག་བ། དེ་ཚོ་ཨ་ནི་རྒྱལ་པོ་དེ་གིས་ཁོ་རང་གི་ལག་པ་ཇེ་སོན་ཟེར་བུ་ཆུང་བ་དེ་ལ་ཨ་ནི་ལག་ངར་སྒང་ལ་ལག་པ་བཞག་རྗེས་བཞག་པ་རེད། ཨ་ནི་བཞག་ནས་སྐད་ཆ་བཤད་འདུག་འོག་གི་སྐད་ཆ་དེ་ད་ལྟ་འདི་ནང་འདི་འདྲའི་ཅིག་འདུག་འོ་འདི་སྐད་ཆ་བཤད་པའི་རྟགས་དེ་འགོར་ཨ་ཚོ་ཡིན་ན་ལུང་འདྲེན་གྱི་རྟགས་འདྲ་བོ་ར། Quotation mark ཟེར་གི་རེད། འོ་དེ་བྱེད་དུས་ཙམ་པ་ད་འདི་mark ཟེར་རྟགས་རེད་བ། ད་ལུང་འདྲེན་གྱི་རྟགས་ཟེར་ཡ་རེད། འོ་ད་འདི་ནང་ན་ཡོད་རྒྱུ་ཚང་མ་སྐད་ཆ་བཤད་པ་ཟེར་གི་བ། ད་རྒྱལ་པོ་དེ་གིས། Your brother's fighting too much and too much ཟེར་ན་ག་རེ་ཡིན་པ་ཡིན་ན་ཚད་ལས་བརྒལ་བ་འདྲ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་བ། ད་དེ་དུས་ཙམ་པ་ཁྱོད་རང་གི་ཅོ་ཅོ་གཉིས་ཀ་ཨ་ནི་འཛིང་ཡ་མང་དྲགས་ཀྱི་འདུག་དཔེ་ད་ནམ་རྒྱུན་ཡིན་ན་འཛིང་ནས་འཛིང་ཡ་དེ་མང་དྲགས་ཀྱི་འགྲོ་གི་འདུག་ཟེར་ཡ་དེ་སྐད་ཆ་དེ་རེད་བ། Your brothers fight too much. The king told him. ཨ་ནི་དེ་རྒྱལ་པོ་དེ་གིས་ཨ་ནི་བུ་ལ་དེ་ཟེར་རེད། བུ་ཆུང་བ་དེ་ལ་འདུག་སེ་ལབ་རེད། ཨ་ནི་དེ་རྗེས་ལ་ཡང་ད་ལྟ་ག་རེ་ལབ། I must protect my kingdom from all harm. རྒྱལ་པོ་དེ་གིས་ངས་ང་རང་གི་རྒྱལ་ཁམས་དེ་ protect སྲུང་སྐྱོབ་བྱེད་དགོས་རེད། From all harm. ཨ་ནི་གནོད་འཚེ་ཡོངས་རྫོགས་ལས་ཨ་ནི་སྐྱོབ་དགོས་རེད། ཐ་ན་ཁྱོད་རང་གི་སྤུན་ཀྱག་གཉིས་ཀྱིས་གནོད་འཚེ་བྱེད་ཡ་དེ་འདྲ་ཆགས་ཀྱི་ཡོད་ན་སྲུང་དགོས་རེད་ཟེར་དེ་རེད་བ། I must protect my kingdom from all harm. གནོད་འཚེ་ཐམས་ཅད་ལས་ཨ་ནི་སྐྱོབ་དགོས་སྲུང་དགོས་རེད། རྒྱལ་པོ་དེ་གིས་ངེད་ཀྱིས་དེ་བྱེད་དགོས་རེད། And they will divide it between them. ཨ་ནི་ཁོ་གཉིས་ཀ་གིས་སྤུན་ཀྱག་དང་འཛིང་འདི་ང་འདི་གཉིས་ཀྱིས་ག་རེ་བྱེད་འགྲོ་གི་རེད་ཟེར་ན། They will ཟེར་དང་དེ་མ་འོངས་པ་ཚིག་བཞག་ཡོད་ར། ཁོ་གཉིས་ཀྱིས་ divide ཨ་ནི་བགོ་བཤའ་རྒྱབ་འགྲོ་གི་རེད། It between them. Between ཁོ་རང་གཉིས་ཀྱི་བར་ལ། It ལབ་ན་རྒྱལ་ཁམས་དེ། རྒྱལ་ཁམས་དེ་ཁོ་རང་གཉིས་ཀྱི་བར་ལ་བགོ་བཤའ་རྒྱབ་འགྲོ་གི་རེད། ད་གལ་སྲིད་ཁོ་གཉིས་རྒྱལ་པོ་འགྲོ་བཞག་ཡིན་ན། The people won't know what to do. ད་ཁོ་རང་གི་མི་སེར་དེ་ཚོ། The people won't know ལབ་ན་ཧ་གོ་གི་མ་རེད། ག་རེ་ཧ་གོ་གི་མ་རེད་ན། What to do. དེ་འདྲའི་གི་ཨ་ནི་རྒྱལ་སྲིད་གཉིས་ཀ་གི་རྒྱལ་ཁམས་དེ་ཚོ་བགོ་བཤའ་གཉིས་བརྒྱབ་སོང་ན་ཨ་ནི་མི་སེར་དེ་ཚོ་ག་རེ་བྱེད་དགོས་ཡ་ཤེས་གི་མ་རེད། So what to do. Don't know, won't know what to do. ག་རེ་བྱེད་དགོས་མ་ཤེས་པ་ཆགས་ཀྱི་རེད་ཟེར། ད་ won't ཟེར་མ་ཤེས་པ་ཆགས་པ་རེད་བ། མ་འོངས་པ་གི་འདི་རེད་བ། And there will be war. There will be war ཟེར་ཙམ་པ། War ཟེར་ན་དམག་འཁྲུག་ད་ཁོ་གཉིས་ཚོ་ཅིག་བགོ་བཤའ་རྒྱག་འགྲོ་དུས་ཙམ་པ་དམག་འཁྲུག་ཡོང་གི་རེད། Will ཟེར་དེ་མ་འོངས་པ་རེད་བ། Will be war. I can't allow either of them to be king. ཨ་ནི་ངེད་ཀྱིས་བྱེད་ཐུབ་མ་རེད། Allow ལབ་ན་བྱེད་བཅུག་པ་རེད་བ། ཆོག་མཆན་སྤྲད་པ་འདི་བྱེད་ཐུབ་ཀྱི་མ་རེད། Either of them ལབ་ན་ཁོ་ཚོ་གཉིས་ཀྱི་ནང་ནས་སུ་ཡིན་པ་ཡིན་ན། Either of them. ཁོ་ཚོའི་ནང་ནས་སུ་གང་ཅིག་ཅིག་ལ་ཨ་ནི་ད་ལྟ་དེ་ཆོག་མཆན་བཅུག་ཐུབ་ཀྱི་མ་རེད། ག་རེ་ཟེར་ཙམ་པ་དེ་ལ་དམག་འཁྲུག་ཡོང་གི་རེད། ཨ་ནི་ཁོ་གཉིས་ཀྱི་རྒྱལ་ཁམས་དེ་གཏོར་འགྲོ་གི་ཟེར་ལབ་སོང་བ། དེ་བྱེད་དུས་ཙམ་པ། ད་ལྟ་རྒྱལ་སྲིད་དེ་གཉིས་ཀྱི་ནང་ནས་སུ་གང་ལ་དེ་འདྲ་གི་ allow བྱས་ནས་ཆོག་མཆན་སྤྲད་ཡ་འདྲ་བོ་དང་དེ་བྱས་ན་འགྲིག་གི་མ་རེད། ཨ་ནི། Therefore དེ་འདྲ་སོང་ཙང་། And I'm making you king. དེ་འདྲ་སོང་ཙང་ངས་ཁྱོད་རང་གི་རྒྱལ་སྲིད་རྒྱལ་པོ་ལ་བཞག་གི་ཡིན། Your kindness has always made you special. And ཁྱོད་རང་གི་བྱམས་བརྩེ་ཟེར་ན་རེད། སེམས་པ་བཟང་པོ་དེ་གིས་ག་དུས་ཡིན་པ་ན་ཁྱོད་རང་མི་དམིགས་བསལ་བ་ཅིག་ཨ་ནི་ཆགས་བཅུག་ཡོད་རེད། Made you special. It is the difference between you and your brothers. ད་ལྟ་གི་ཁྱོད་རང་ཨ་ནི་བྱམས་བརྩེ་འཆམ་པོ་ཡོད། ག་རེ་ཟ། བྱམས་བརྩེ་ཡོད་པ་དང་སེམས་པ་བཟང་པོ་ཡོད་པ་དེ་ differences མ་འདྲ་བ་རེད། མ་འདྲ་བའི་ཁྱད་པར་དང་རེད། ག་རེ་ནས་ག་བ་ནས་རེད་ཟེར་ན། Between you and your brothers. ཁྱོད་རང་སྤུན་ཀྱག་གཉིས་དང་ཨ་ནི་ཁྱོད་རང་གི་བར་གྱི་མ་འདྲ་ས་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཁྱོད་རང་བྱམས་བརྩེ་ཡོད་པ་དང་སེམས་པ་བཟང་པོ་ཡོད་པ་དེ་རེད། You can bring peace. Bring ཟེར་ན་སྤྱིར་བཏང་ཁྱེར་ཡོང་བ་རེད་བ། ད་ལྟ་འདི་ལ་ bring peace ཟེར་ན་ཁྱོད་རང་གིས་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཟེར་ཅིག་དེ་གོ་བ་ལེན་དགོས་འདུག་འོ་དེ་རེད། They can't. ཁོ་གཉིས་ཀ་གིས་ད་ལྟ་ཁྱོད་རང་སྤུན་ཀྱག་གཉིས་ཀ་གིས་ཨ་ནི་ཞི་བདེ་བསྐྲུན་ཐུབ་ཀྱི་མ་རེད། Can't bring peace ཟེར་དེ་འདི་ལ་གོ་བ་ལེན་དགོས་ཀྱི་འདུག་འོ་དེ་རེད། Then the king died. དེ་རྗེས་ལ་ཟེར་འགྲོ་རེད་བ། Then ཟེར་ཏེ་ཨ་ནི་དེ་རྗེས་ལ་རྒྱལ་པོ་དེ་ཤི་བ་རེད། ཨ་ནི། Theseus and Peleia heard that their youngest brother was king. ཨ་ནི་ཁོ་རང་སྤུན་ཀྱག་ཐི་སེ་སི་ཟེར་ཡ་དེ་དང་ཕི་ལི་ཡ་ཟེར་ཡ་དེ་གཉིས་ཀ་གིས་གོ་བ་རེད། Their youngest brother. ཁོ་གཉིས་ཀ་གིས་ཁོང་ཚོ་གི་ཨ་ནི་སྤུན་ཀྱག་ཆུང་ཤོས་དེ། Youngest ཟེར་ཡ་དེ། Youngest ཟེར་ཆུང་ཤོས་གཞོན་ཤོས་རེད་བ། ཨ་ནི་སྤུན་ཀྱག་གཞོན་ཤོས་དེ་ was king. ཨ་ནི་རྒྱལ་པོ་ལ་བཞག་ཡོད་པ་གོ་བ་རེད། Heard ཟེར་གོ་བ་རེད་ཟེར་གྱི། They were surprised. ཁོང་ཚོ་རྦད་དེ་ཧང་ནག་པོ་སངས་རེད་ཟེར་འགྲོ་ཡོད། ཧང་སངས་རེད་ཟེར་འགྲོ། They were surprised. གང་ཡིན་ཟེར་ན་ཁོ་རང་གཉིས་ཀ་གིས་ཁོ་རང་གཉིས་བཞག་གི་རེད། ཁོ་བཞག་གི་རེད། ཁོ་བཞག་གི་རེད་བསམ་བསྡད་ཡོད་རེད་བ། They realized that their fighting was wrong. ཁོ་ཚོས་ཧ་གོ་བ་རེད། ངོས་ཟིན་པ་རེད་ཟེར་འགྲོ་གཅིག་དང་། འོ་ད་ག་རེ་གོ་བ་རེད། Their fighting ཁོ་རང་གཉིས་ཀ་འཛིང་རྒྱུ་དེ་ཨ་ནི་ was wrong. ནོར་འཁྲུལ་ཅིག་ཡིན་པ་ཧ་གོ་བ་རེད། ནོར་བ་ཅིག་ཡིན་པ་ཧ་གོ་བ་རེད། It kept them from saying goodbye to their father. ད་ཁོ་རང་གཉིས་it ཟེར་དེ་འཛིང་རྒྱུ་དེ་ལ་འགྲོ་དགོས་ར། འཛིང་རྒྱུ་དེ་གིས་ཁོ་གཉིས་ག་རེ་ཆགས་ཡོད་རེད། Kept them from saying goodbye to their father. ཨ་ནི་ཁོ་རང་གཉིས་ཀྱི་པཱ་ལགས་དེ་མ་ཤི་སྔོན་ལ་ཨ་ནི་བདེ་མོ་འཇོག་ཡ། Goodbye ཟེར་ཡ་དེ་ཡང་དེ་ནས་འཇོག་མ་ཐུབ་པ་ཆགས་ཡོད་རེད། Kept from, kept ཟེར་ན་སྤྱིར་བཏང་གི་ཡོང་མ་བཅུག་པ། ད་ལྟ་དེ་ལ kept from doing something ཟེར་བ་ཡིན་པ་ཡིན་ན། ཨ་ནི་གཅིག་བྱེད་ཡ་དེ་ལ་བྱེད་བཅུག་མ་ཐུབ་པ་འགོག་རྐྱེན་འདྲ་ཆགས་ཡོད་པ་དེ་འདྲ་ཅིག་ལ་ཟེར་གི་རེད། ད་དེ་དུས་ཙམ་པ་ཁོ་རང་གཉིས་འཛིང་བསྡད་པ་དེ་གིས་ཨ་ནི་པཱ་ལགས་ལ་མཐའ་མཇུག་གི་བདེ་མོ་འཇོག་ཡ། ཨ་ནི་བདེ་མོ་བྱོས་ཟེར་ཡ་མ་ཤི་སྔོན་ལ་ཐུག་ཡ་འདྲ་བོ་ར། ང་ཚོ་གི་ནང་དོན་བསྒྱུར་འདྲ་བྱས་ན་ཕར་མ་ཤི་སྔོན་ལ་པཱ་ལགས་དེ་ཐུག་ཡ་ལ་ཡང་འགོག་རྐྱེན་བཟོས་ཡོད་རེད་ཟེར་ཅིག་དེ་འདྲ། Kept them from saying goodbye ཟེར་དེ་གོ་བ་དེ་འདྲ་ཅིག་ལེན་དགོས་འདུག They agreed to have Jason as their king. They ཟེར་ད་ཁོ་སྤུན་ཀྱག་གཉིས་ཀ་དེ་རེད་བ། སྤུན་ཀྱག་གཉིས་ཀ་ཨ་ནི་མོས་མཐུན་བྱས་པ་རེད། ག་རེ་བྱས་རེད། Agree ཟེར་མོས་མཐུན་ཡིན་པ། མོས་མཐུན་བྱས་པ་ཡིན་པ། To have Jason as a king. ཨ་ནི་སྤུན་ཀྱག་ཆུང་བ་ཇེ་སན་ཟེར་དེ་ཨ་ནི་རྒྱལ་པོ་བྱེད་ཡ་མོས་མཐུན་བྱས་པ་རེད། He was the best choice. Choice གདམ་ག་རེད་བ། ཨ་ནི་ཁོ་དེ་གདམ་ག་ཡག་ཤོས་དེ་ཆགས་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་འོ་ལགས་སོ། དེ་འདྲ་ཅིག་རེད་ཤག་ཨ་ནི་དེ་ཅིག་གསན་ད་རོ། དེ་ཅིག་གསན། ཨ་ནི་ད་ལྟ་དེ་རྗེས་ལ་ཡང་དེ་འདྲ་གི་སྒྲུང་འདི་སྐོར་གི་ག་རེ་ཡོང་གི་ཡོད་རེད། སྒྲུང་འདི་གི་ནང་གནད་དོན་ཁ་ཤས་ཁ་ཤས་སྐོར་ནས་དྲི་བ་ཡོང་གི་རེད་རོ། དཔེར་ན་answer the questions. ཨ་ནི་འོག་གི་དྲི་བ་དེ་ཚོ་ལ་ཨ་ནི་ལན་རྒྱོབ་ཟེར། What is the story about? ཨ་ནི་སྒྲུང་དེ་ག་རེའི་སྐོར་ལ་རེད་ཤག་ཟེར་ཡ་འདྲ་བོ་དེ་དང་། A sudden fight between kings. ད་གློ་བུར་དུ་གི་ཨ་ནི་རྒྱལ་པོ་གཉིས་ཀྱི་བར་ལ་འཛིང་བཞག་རྒྱུ་དེ་འདྲའི་གི་ཅིག་སྒྲུང་དེ་འདྲ་ཅིག་སྐོར་ལ་རེད་པས་ཟེར། ད་ལྟ་འདི་ནང་ནས་གཅིག་མ་གཏོགས་དངོས་གནས་ཆགས་ཀྱི་ཡོད་མ་རེད་རོ། ཨ་ནི་ནུས་པ་གཉིས་ཡང་རང་སྦྱོང་ཅིག་ཅིག་གི་ནང་འདི་སྐོར་ལ་ཅིག་བྱས་ད་ར་བ། དེ་ནས་དེ་རྗེས་ལ་ཡང་ང་ཚོ་སློབ་ཚན་དགུ་པ་བརྒྱད་པ་གི་ཨ་ནི་མིང་ཚིག་དེ་ཚོ་སླེབས་འགྲོ་གི་རེད་བ། མིང་ཚིག་བརྒྱད་པ་གི་མིང་ཚིག་དེ་ཚོ་སླེབས་སོང་ན་ཡང་མིང་ཚིག་དེ་ཚོ་རྗེས་ལ་ཡང་འདི་འདྲ་བ་ཡང་སྒྲུང་གཞན་པ་ཅིག་ཡོང་གི་རེད་བ། དེ་བྱེད་ཙམ་པ། ད་ཨ་ནི་འདི་སྒྲུང་དེ་ངས་བཤད་རྒྱུ་དེ་ལ་ནི་བསམ་བློ་ཅིག་བཏང་དེ་འདྲ་བྱས། ཨ་ནི་གང་གི་སྔོན་མ་ཁྲིད་ཚར་རྒྱུ་གི་མིང་ཚིག་དེ་ཚོ་ཅིག་བཏང་བསམ་བློ་ཅིག་བཏང་དེ་འདྲ་བྱས་ན་འོ་སུ་ཆགས་པ་ཅིག་རེད། ལགས་སོ། ད་འདུག་སེ་བྱས་བཞག་པ་ཡང་ནང་བཞིན་ཁྱོད་རང་ཉིད་ཧ་གོ་བ་ནང་བཞིན་འདི་ཉན་དེ་རིང་དྲགས་ན་ཡང་དྲ་ཐོག་ལ་བཞག་ཡག་དེ་སུ་དཀའ་ལས་འདུག་ལགས་སོ། འོ་འདུག་སེ་ཡིན་ད།